ཡ། བཀྲ་ཤིས་ཊི་བེ་ཊན་ངེད་ཀྱི་ཡུ་ཊུབ་དང་ངོ་དེབ་ད་ནང་བཞིན་ཨིན་སི་ཊ་གྷ་རམ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་ཨ་ནི་ངེད་ཀྱི་ཐོག་མ་དེ་ལ་ཡ་གདན་ས་ཆེན་པོ་འབྲས་སྤུངས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་ནས་དེ་རིང་ངས་རྣམ་པ་ཚོ་ལ་ཡ་ག་རེ་ཞུ་ཡ་གི་འདོད་པ་བྱུང་སོང་ཟེར་ལབ་པ་ཡིན་ན། ད་དེ་རིང་ངེད་ཀྱི་ཨ་ནི་བོད་ཡིག་ལ་དགའ་ཞེན་ཡོད་མཁན། ཨ་ནི་ཅིག་སུམ་རྟགས་སྙན་ངག་གང་ལྟར་སུམ་རྟགས་དག་གསུམ་འོ་འདི་གའི་དེ་ལ་ཡ་དགའ་ཞེན་ཡོད་མཁན། ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་ཨ་ནི་ངེད་ཀྱི་གསལ་བསྒྲགས་གལ་ཆེན་པོ་ཞེ་པོ་ཅིག་ཞུ་ཡ་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་རྣམ་པ་ཚོ་ངེས་པར་དུ་དེ་ཨ་ནི་ཅིག་གསན་གཟིགས་གནང་བྱས་གང་ལྟར་བརྙན་ཐུང་དེ་གལ་སྲིད་རྣ་བར་འགྲོ་བ་ཡིན་ན། ཨ་ནི་སོ་སོ་གཅིག་པུ་གཟིགས་མ་བཞག་པ་བྱས་མི་གཞན་ལ་ཡ་ཕན་སེམས་ཀུན་ནས་བསླངས་བྱས་ཨ་ནི་གང་མང་མང་ཅིག་བརྒྱུད་བསྐུར་གནང་རོགས་གནང་ཟེར་བྱས་གུས་པའི་ངོས་ནས་ཐོག་མ་དེ་རེ་འདུན་དེ་འདྲ་ཞུ་ཡ་ཡིན། དེ་ནས་ངས་གསལ་བསྒྲགས་དངོས་གཞི་དེ་མ་ཞུ་གོང་ལ་འདི་བར་དུ་དེ་ལ་ཡ་ཨ་ནི་ད་ལན་གྱི་དགེ་བཤེས་རྣམ་པ་ཚོ་ལ་ཡ་འདུག་སེ་བྱས་འཚམས་འདྲི་ཐུང་ཐུང་ཅིག་ཞུ་ཆོག་པ་བྱས། ཨ་ནི་དུས་ཚོད་ལོགས་སུ་སྟོན་མ་དགོས་པ་བྱེད་རོགས། དེ་ནས་ད་ལན་གྱི་ད་ང་ཚོ་ད་ང་རང་སློབ་པ་སློབ་གཉེར་བྱེད་བསྡད་ས་གི་གྲྭ་ཚང་ད་ལྟ་བློ་གསལ་གླིང་ནང་འདྲ་པོ་ཆ་བཞག་པ་ཡིན་ན། ད་ལན་ད་དགེ་བཤེས་ལྷ་རམས་པ་55ཙམ་ཡོད་རེད། སོང་ཙང་དགེ་བཤེས་ལྷ་རམས་པ་རེད། ཨ་ནི་དགེ་བཤེས་ཚོགས་རམས་པ། དགེ་བཤེས་རྡོ་རམས་པ། དགེ་བཤེས་གླིང་བསྲེ་དགེ་བཤེས། དགེ་བཤེས་རྣམ་པ་ཚོ་གཙོས་པའི་ད་གང་ལྟར་བློ་གསལ་གླིང་གི་ད་གང་ལྟར་དགེ་བཤེས་རྣམ་པ་ཚོ་གཙོས་པའི་ཨ་ནི་གདན་ས་གསུམ། ཨ་ནི་གཅིག་ར་སྟོད་བཀྲ་ཤིས་ལྷུན་པོ་དང་བཅས་པའི་གི་ཨ་ནི་ད་ད་ལན་ལོ་འདི་ལ་ཡ་དགེ་བཤེས་བཞག་མཁན་དགེ་བཤེས་རྣམ་པ་ཚང་མ་ལ་ཡ་ཨ་ནི་གུས་པའི་ངོས་ནས་གདན་ས་ཆེན་པོ་འབྲས་སྤུངས་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་དགེ་བཤེས་རྣམ་པ་ཚོ་ཨ་ནི་གཅིག་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་ཐུབ་པ། ཨ་ནི་སངས་རྒྱས་ཀྱི་བསྟན་པའི་འགྲོ་དོན་རྒྱ་ཆེན་པོ་མཛད་ཐུབ་ཡ་གི་ཨ་ནི་གུས་པའི་ངོས་ནས་སྙིང་ཐག་པ་ནས་སེམས་ཀྱི་གཏིང་ནས་ཨ་ནི་དངོས་གནས་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ལགས་སོ། འདི་ཞུ་ཡ་གཅིག་བྱས། དེ་ནས་ད་གསལ་བསྒྲགས་གལ་ཆེན་པོ་དེ་ག་རེ་ཡིན་ཟེར་ནས་ཞུ་བ་ཡིན་ན། རྣམ་པ་ཚོ་ངེད་ཀྱི་ད་ལྟ་ཅིག་ངོ་དེབ་དང་ཨིན་སི་ཊ་གྷ་རམ་འབྲེལ་བ་ཡོད་མཁན་དེ་ཚོ་མ་མཁྱེན་པ་ཡོད་མ་རེད། ད་ངེད་ཀྱི་ཉེ་ཆར་ལས་རིམ་སྔོན་བརྡ་བྱེད་ཆེད་ཅིག་བཏང་ཡོད་རེད། ད་གང་ལྟར་ད་མི་རབས་གསར་པ་ཨ་ནི་ཤེས་ཡོན་ཅན་རྒན་བེ་རི་རྒྱལ་མཚན་ལགས། རྒན་དགེ་བཤེས་ལགས་མཉམ་དུ་ཨ་ནི་ད་ཉེ་ཆར་ངེད་ཀྱི་འདུག་སེ་རིག་གནས་ཀྱི་ཐོག་ལ་ཡ་འདུག་སེ་བཅར་འདྲི་ཞུས་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་རིག་གནས་ཀྱི་ཐོག་ལ་ཨ་ནི་བཅར་འདྲི་ཞུ་ཡ་གི་བརྗོད་གཞི་དེ་ངས་ངོ་དེབ་དང་ཨིན་སི་ཊ་གྷ་རམ་དེ་ཚོ་ནང་བཞག་པ་ནང་བཞིན་བྱས་བྱས། རིག་གནས་སྦྱོང་ཐབས་དང་དེ་ཡི་ཕན་ཡོན་བྱས་བྱས་བཞག་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ཨ་ནི་རིག་གནས་སྦྱང་ཡ་མི་མང་པོ་ཅིག་རིག་གནས་སྦྱང་ཡ་སྦྱང་གི་ཡོད་རེད་དེ། ཡིན་ན་ཡང་ཐབས་ལམ་དེ་ག་རེ་ཡིན་མིན་ཧ་མ་གོ་བ་བྱས་ཁ་ཤས་ཡང་ལྷག་འགྲོ་གི་ཡོད་རེད་བ། སྦྱང་ཡ་དེ་དཀའ་ལས་ཞེ་པོ་རྒྱབ་ཐུབ་ཀྱི་ཡོད་པ་བྱས་ཡང་སྦྱང་ལུགས་སྦྱང་ཡ་གི་ཐབས་ལམ་དེ་ཧ་མ་གོ་བ་བྱས་ཡང་ཁ་ཤས་འདི་མ་ཤེས་ཀྱི་དཀའ་ངལ་འཕྲད་མཁན་དེ་འདྲ་ཡོད་རེད་བ། ཨ་ནི་རིག་གནས་སྦྱང་ཡ་གི་ཐབས་ལམ་བྱས་ཨ་ནི་འདི་གི་ཕན་ཡོན་ག་རེ་ཡིན་མིན། ད་འདི་སྐོར་ལ་ཡང་བཅར་འདྲི་ཞུས་པ་ཡིན་རེད་བ། ད་འདི་བཅར་འདྲི་ཞུ་ཡ་འདི་གི་སོ་སོའི་གི་སེམས་ནང་ལོགས་ལ་ཡ་ཧང་སང་དགོས་ཡ་ད་གང་ལྟར་སྔར་གོ་མ་མྱོང་ཡ་གི་བློ་སྐྱེད་གསར་པ་ཆེན་པོ་ཞེ་པོ་ཅིག་གང་ལྟར་རག་སོང་ད་ལན་འདི་ལ་ཡ། ད་ང་འདྲ་པོ་ཆ་བཞག་ན་སྤྱིར་བཏང་སུམ་རྟགས་དག་གསུམ་ཡག་པོ་གང་ཤེས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ད་སྔོན་མ་གྲྭ་ཚང་གི་སློབ་གྲྭ་ལ་ཡ་ལོ་འགའ་ཤས་ལོ་7འགྲོ་བ་རེད། ད་ནང་བཞིན་གྱི་ཁམས་ཚན་ནང་ལོགས་ལ་ཡ་ད་ཅིག་ཕར་ཕྱིན་འཛིན་གྲྭ་གི་འདུག་བྱས་ནས་གོ་སྒྲིག་འོག་ཕར་ཕྱིན་འཛིན་གྲྭ་ཚང་མ་ལོ་ད་ཁམས་ཚན་སོ་སོའི་ནང་ད་ང་ཚོ་ཁམས་ཚན་ནང་ལོགས་ཡིན་ནའི་ད་ག་རང་འདུག་སེ་རིག་གནས་བསླབ་དགོས་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ་རིག་གནས་མང་པོ་ཅིག་བསླབ་ཡ་བསླབ་ཀྱི་ཡོད་རེད་དེ། ཡིན་ན་ཡང་ད་སྔར་གོ་མ་མྱོང་ཡ་གི་བློ་སྐྱེད་ཧང་སང་དགོས་ཡ་མ་འདྲ་ཅིག་རག་སོང་ད་ལན་དེ་ལ་ཡ། འདི་འདྲ་ཡིན་དུས་ཙམ་པ་ལ་ཡ་ང་རང་ཡིན་ནའི་སེམས་ནང་ཚོར་བ་ག་རེ་བྱུང་ཟེར་ལབ་པ་ཡིན་ན། ད་ལན་རྒན་བེ་རི་རྒྱལ་མཚན་མཉམ་དུ་འོ་འདུག་སེ་བཅར་འདྲི་ཞུ་ཡ་དེ་གི་ཨ་ནི་སེམས་ནང་ཚོར་བ་ག་རེ་འདྲ་ཞིག་སླེབས་སོང་ན། ཨོ་ད་ལྟ་བར་དུ་ད་ང་ཚོའི་ངོས་ནས་སུམ་རྟགས་སྦྱང་སྟངས་དེ་ད་ཅིག་རིག་གནས་སྦྱང་ཡ་དེ་ཏག་ཏག་ཅིག་རེད་མི་འདུག་སྦྱང་ལུགས་སྦྱང་སྟངས་དེ་ཡག་པོ་ཅིག་ཤེས་མི་འདུག་ཨ། ད་དངོས་གནས་དྲང་གནས་རིག་གནས་སྦྱང་སོང་ན་འདི་འདྲས་ཅིག་སྦྱང་དགོས་འདུག་ཨ་བསམ་ཡ་ཅིག་སེམས་ནང་ཚོར་བ་ཞེ་པོ་ཤུགས་ཆེན་པོ་སླེབས། ད་ནང་བཞིན་གྱི་ང་རང་གི་ད་ཅིག་མ་འོངས་པ་མི་གཅིག་གིས་ཨ་ནི་ཁྱོད་རང་ང་ལ་ཡ་སྐད་ཆ་དྲིས་པ་ཡིན་ན། རིག་གནས་སྦྱང་ལུགས་སྦྱང་སྟངས་ག་འདྲས་ག་འདྲས་སེ་སྦྱང་དགོས་རེད། སུམ་རྟགས་སྙན་ངག་ད་ཅིག་ག་འདྲས་འདི་དཔེར་བརྗོད་བྲིས་ཡ་འདི་ག་དེ་ག་འདྲས་སེ་བྲིས་དགོས་རེད་ཟེར་གལ་སྲིད་དྲི་བ་བཏང་མཁན་ཞིག་སླེབས་པ་ཡིན་ན། དངོས་གནས་ད་འགྲེལ་བཤད་འདི་འདྲས་ཅིག་རྒྱག་དགོས་ས་རེད་བསམ་ཡ་གི་སེམས་ནང་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། ད་ནང་བཞིན་གྱི་མ་འོངས་པ་སྐད་ཆ་དྲི་མཁན་ཞིག་སླེབས་པ་ཡིན་ན། ང་རང་ངོས་ནས་འགྲེལ་བཤད་རྒྱབ། ཨ་ནི་མཉམ་དུ་ཨ་ནི་རྒན་བེ་རི་རྒྱལ་མཚན་ལགས་ང་གཉིས་གཉིས་འདི་བཅར་འདྲི་ཞུ་ཡ་གི་འདི་བརྙན་ཐུང་དེ་མགོ་ནས་མཐའ་བར་དུ་ངེས་པར་དུ་ཚར་གཅིག་ལྟ་དགོས་འདུག་ཟེར་བྱས་བྱས། ཨ་ནི་ཕར་ཅིག་དེ་ད་གང་ལྟར་སྐད་ཆ་དྲི་མཁན་དེ་ལས་སླེབས་པ་ཡིན་ན། འདི་ཚོ་ལ་ཡ་འདུག་སེ་བྱས་འདུག་སེ་བྱས་ད་གསལ་བཤད་འདུག་སེ་བྱེད་དགོས་བསམ་བསམ་འདུག་སེ་བྱས་དྲན་སོང་བ། འདི་གཅིག་བྱས། དེ་ནས་གནད་འགག་ཆེན་པོ་གཅིག་ལ་ཡ་ད་ངས་ཀྱི་ད་ང་རང་གི་ཉམས་མྱོང་བསགས་ཡ་གཅིག་ལ་ཡ་ད་ངས་སྐུ་མགྲོན་དེ་འདྲ་གདན་འདྲེན་ཞུས་བྱས། དྲ་ཐོག་ལ་སྐུ་མགྲོན་གདན་འདྲེན་ཞུས་བྱས་བཅར་འདྲི་འདུག་སེ་བྱས་ཞུ་ཡ་ད་འདུག་སེ་བྱས་འགོ་ཚུགས་དགོས་རེད། ད་ད་ལན་སྐུ་མགྲོན་ཐེངས་གསུམ་པ་འདྲ་པོ་ཆགས་དགོས་རེད། སྐུ་མགྲོན་ཐེངས་གསུམ་པ་ཆགས་བསྡད་ཡོད་རེད། རྒན་བེ་རི་རྒྱལ་མཚན་འདྲ་པོ་ཆ་བཞག་པ་ཡིན་ན། དེ་ནས་ང་རང་ལ་ཡ་ཉམས་མྱོང་གཅིག་ག་རེ་བསགས་སོང་ལབ་པ་ཡིན་ན། སྐུ་མགྲོན་གོང་མ་ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་གི་དཔེ་ཁྲིད་རྒན་རྒན་ཐབས་མཁས་ལགས་མཉམ་དུ་ལ་ཡ་འདུག་སེ་བཅར་འདྲི་ཞུ་བའི་སྐབས་ལ་ཡ། ངས་ཀྱི་ད་བཅར་འདྲི་ཞུས་ཚར་བའི་རྗེས་ལ་ཡ་བརྙན་དེ་དྲ་ཐོག་ལ་ཨ་ནི་ཅིག་མ་བཞག་གོང་ལ་ཡ། ཅིག་དྲ་ཐོག་ལ་ཡ་ད་རྣམ་པ་ཚོ་ལ་གསན་གཟིགས་གནང་མཁན་དྲ་གྲོགས་ཚོ་ལ་ཡ་མ་ཕུལ་གོང་ལ་ཡ། ཨ་ནི་ངས་ཀྱི་ད་སྔོན་བརྡ་མ་སོང་ཅིག་ག་རེ་བཏང་ཡོད་ཟེར་ལབ་པ་ཡིན་ན། ཨ་ནི་བརྙན་ཐུང་དེ་ད་བཅར་འདྲི་ཞུས་ཚར་ཡིན། ཨ་ནི་བརྙན་ཐུང་དེ་འདི་འདྲས་འདི་འདྲས་ཡིན། བརྗོད་གཞི་འདི་འདྲས་ཡིན། ཨ་ནི་ཕན་ཐོགས་མ་འདྲ་བ་འདི་འདྲས་འདི་འདྲས་བྱུང་སོང་། སྔོན་ནས་འདུག་སེ་སྔོན་བརྡ་བཏང་བཞག་པ་ཡིན་ན། འདི་ཁྱད་པར་ག་རེ་འདུག་ཟེར་ལབ་པ་ཡིན་ན། རྗེས་ལ་ཡང་གསན་གཟིགས་གནང་མཁན་ཚོ་ལ་ཡ་དོ་སྣང་མ་འདྲ་བ་ཞིག་སླེབས་ཡ་གི་འདི་ཁྱད་པར་ཏན་ཏན་ཡོད་ས་རེད་བསམ་གྱི་འདུག་གང་ཡིན་ཟེར་ན། ཉེ་ཆར་རྒན་ཐབས་མཁས་ང་གཉིས་བཅར་འདྲི་བྱེད་ཡ། ད་སེར་བྱེས་མཁས་སྙན་གྲྭ་ཚང་གི་དཔེ་ཁྲིད་རྒན་ཐབས་མཁས་ང་གཉིས་བཅར་འདྲི་བྱེད་ཡ་དེ། ལྟ་མཁན་11000་བྱུང་ཤག་ད་ང་རང་ཡུ་ཊུབ་བཟོས་ནས་གང་ལྟར་ལྟ་མཁན་མང་ཤོས་དེ་ད་དེའི་སྐབས་ལ་བྱུང་སོང་བ། དེ་ཡིན་དུས་དེ་ཁྱད་པར་གཅིག་དེ་ངས་ཀྱི་འདུག་སེ་རེད་དྲན་གྱི་འདུག་གང་ལྟར་དྲ་ཐོག་ལ་དེ་མ་ཕུལ་གོང་ལ་ཡ་དྲ་གྲོགས་ཚོ་ལ་ཡ་མ་ཕུལ་གོང་ལ་ཡ་དེ་གནད་འགག་དེ་འདྲས་དེ་འདྲས་རེད་ད་ཕར་ཅིག་གསལ་བཤད་ཅིག་བྱས་བཞག་པ་ཡིན་ན། ཨ་ནི་རྗེས་ལ་ཡ་དོ་སྣང་སླེབས་ཡག་གི་ཁྱད་པར་ཡོད་ས་རེད་བསམ་བསམ་གི་འདི་འདྲས་ཀྱི་ཚོར་བ་ཅིག་སླེབས་སོང་བ། འདི་བྱས་ནས་ངས་དེ་རིང་རྒན་བེ་རི་རྒྱལ་མཚན་མཉམ་དུ་བཅར་འདྲི་ཞུ་ཡ་དེ་གནད་འགག་འདི་འདྲས་དེ་འདྲས་བྱུང་སོང་སྔོན་ནས་གསལ་བསྒྲགས་བྱས་བཞག་པ་ཡིན་ན། ཨ་ནི་རྗེས་ལ་རྣམ་པ་ཚོས་དྲ་ཐོག་ལ་ཕུལ་བའི་སྐབས་ལ་ཡ་ཅིག་དོ་སྣང་སླེབས་ཡག་གི་ཁྱད་པར་ཞུ་བ་ཡོད་རེད་བ། དེ་ག་འདྲས་རེད་ཟེར་ལབ་པ་ཡིན་ན། ད་ལྟ་ང་རང་གིས་ད་ངའི་ཉེ་ཆར་འདི་ངོ་དེབ་ནང་ལོགས་ལས་རིམ་སྔོན་བརྡ་བཏང་ཚར་བའི་རྗེས་ལ་ཡ། ང་ལ་ཁ་ཤས་ཀྱིས་བཤད་མཁན་བྱུང་སོང་ད། ད་ཁྱོད་རང་ཕྱོགས་ག་རེ་ཡོད་རེད། ད་རིག་གནས་འདི་གས་ད་རྒན་རྣམ་པ་ཚོས་ག་དུས་ནས་བསླབ་བསྡད་ཀྱི་ཡོད་རེད། ག་དུས་ནས་རིག་གནས་གནད་འགག་ཆེན་པོ་ཡིན་པ་བཤད་ཀྱི་ཡོད་རེད། འདི་བློ་སྐྱེད་མ་འདྲ་ཟེར་ཅིག་ཞུ་མ་འདྲ་ཟེར་ཅིག་ཡོད་རྒྱུ་མ་རེད། དེ་ལས་ཁྱོད་རང་རྒན་བེ་རི་རྒྱལ་མཚན་ལ་ཨ་ནི་ཕྱི་ལོགས་འཛམ་བུ་གླིང་སྐོར་ར་བརྒྱབ་ནས་བཞུགས་ཕེབས་ཀྱི་འདུག་ཨ། ཕྱི་ཁ་ལ་སྐོར་སྐྱོད་ཕེབས་པའི་གི་ཨ་ནི་ཉམས་མྱོང་འདི་གས་དེ་ཅིག་བཅར་འདྲི་ཞུས་པ་ཡིན་ན་ཡག་པོ་འདུག་ཟེར་ཡ་གི་བསམ་ཚུལ་བཏོན་གནང་མཁན་དེ་འདྲ་བྱུང་སོང་བ། དེ་ངས་ཕྱི་ཁ་ལ་ཡ་སྐོར་སྐྱོད་ཕེབས་ཡ་གི་དེ་ཉམས་མྱོང་དེ་ཚོ་ག་རེ་བྱུང་གི་ཡོད་མེད་སྐོར་ལ་ཡ་ད་ཅིག་བཅར་འདྲི་ཞུ་ཡ་དེ་གལ་ཆེན་པོ་མ་རེད་ཟེར་ཞུ་གི་མེད། དེ་ཡིན་ནའི་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་དེ་ལས་ཀྱང་ད་ངས་གནད་འགག་ཆེ་བ་ཅིག་ག་རེ་མཐོང་ཟེར་ལབ་པ་ཡིན་ན། ཁ་ཡོད་ལག་ཡོད་ང་རང་ཚོ་ལ་ཡ་ད་སྐབས་སུ་བབ་པ་དགོས་ཡ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། གྲྭ་ཚང་རྒྱུགས་སྤྲོད། ད་དཔེར་ན་བློ་གསལ་གླིང་ལ་འདྲ་བོ་ཆ་བཞག་ན་ཕར་ཕྱིན་འཛིན་གྲྭ་བདུན། རྟགས་རིགས་འཛིན་གྲྭ་གཅིག་ཁྱོན་བསྡོམས་ནས་འཛིན་གྲྭ་བརྒྱད་ནང་ལོགས་ལ་ཡ་འདུག་བྱས་རིག་གནས་རྒྱུགས་སྤྲོད་བཏང་དགོས་རེད། ད་ནང་བཞིན་དགེ་ལུགས་རྒྱུགས་སྤྲོད་ནང་ལོགས་ཡིན་པ་ཡིན་ནའི་སུམ་རྟགས་དེ་གས་དེ་འདུག་བྱས་རྒྱུགས་སྤྲོད་བཏང་དགོས་ཡོད་དུས་ཙམ་པ་ལ་ཡ་ཁ་ཡོད་ལག་ཡོད་ང་རང་ཚོ་ལ་སློབ་གཉེར་བ་ཚོ་ལ་ཡ་ཕན་ཡ་དེ་ཨང་དང་པོ་དེ་ད་རིག་གནས་ཆགས་བསྡད་ཤག་དེ་ཡིན་དུས་ད་རིག་གནས་ཀྱི་སྐོར་ལ་ཡ་བཅར་འདྲི་ཞུ་ཡ་དེ་སྔོན་ལ་བྱེད། ཨ་ནི་དེ་ནས་སྐོར་སྐྱོད་ཕེབས་ཡ་དེ་ཚོ་ཉམས་མྱོང་ག་རེ་ཡོད་ཟེར་ཡ་དེ་ཚོ་ཉམས་མྱོང་ག་རེ་བྱུང་བསགས་ཟེར་ཡ་དེ་ཚོ་ཡང་རྗེས་ལ་ཞུ་སྒོ་ག་ལེ་ག་ལེ་བྱེད་བྱས་བཞག་ན། དེ་ཡག་པོ་འདྲ་ཞིག་མཐོང་སོང་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་གང་ལྟར་མདོར་བསྡུས་ནས་ཞུས་པ་ཡིན་ན། ཁ་སང་བཅར་འདྲི་ཞུ་ཡ་འདི་གི་པ་ད་ཧང་སང་དགོས་ཡ། རྣམ་པ་ཚོ་གཅིག་གཟིགས་དང་། ད་དཀོན་མཆོག་ད་ངས་སྔས་མ་རིག་གནས་སྦྱང་ཡ་དེ་ཚོ་ཏག་ཏག་ཅིག་ཁྱོན་ནས་རེད་མི་འདུག་ད་རིག་གནས་སྦྱང་ཡ་གི་ཐབས་ལམ་འདི་འདྲ་ཅིག་འདུག་ད་དངོས་གནས་འགྱུར་བ་གཏང་དགོས་ཤག་བསམ་བསམ་ཅིག་སེམས་ནང་གཞི་ནས་ཚོར་བ་ཤུགས་ཆེན་པོ་སྤྲད་ཀྱི་རེད་ཅེས་ཅེས། འོ་དེ་འདྲས་ཅིག་ད་ང་རང་ཡིན་ན་ཚོར་བ་དེ་འདྲས་ཅིག་བྱུང་སོང་བ། ད་ཡིན་ནའི་མི་སོ་སོ་ལ་ཡ་བསམ་བློ་མ་འདྲ་བ་མ་འདྲ་བ་ཡོད་རེད། དེ་ཡིན་དུས་ཅིག་མི་100་ལ་བསམ་ཚུལ་མ་འདྲ་བ་100་ཡོང་ཆོག་གི་ཡོད་པ་ནང་བཞིན། རྣམ་པ་ཚོ་གང་ལྟར་ཞིབ་འཇུག་བྱས་བྱས་ཨ་ནི་བརྙན་ཐུང་དེ་ཡག་པོ་ཅིག་མཐོང་པ་ཡིན་ན། ཨ་ནི་སོ་སོ་གཅིག་པུ་གཟིགས་ནས་མ་བཞག་པ་བྱས་ཕན་སེམས་ཀུན་ནས་བསླངས་བྱས། ཨ་ནི་ལྷག་པར་དུ་བོད་ཡིག་དང་སུམ་རྟགས་སྙན་ངག་གང་ལྟར་ཅིག་རྩོམ་བྲིས་ཡ་དང་སུམ་རྟགས་དག་གསུམ་དཔེར་བརྗོད་བྲིས་ཡ་ལ་སོགས་པ་འདི་གའི་དེ་ལ་ཡ་དགའ་ཞེན་ཡོད་མཁན་ཚོ་ལ་གང་མང་མང་ཅིག་བརྒྱུད་སྐུར་གནང་རོགས་གནང་ཟེར་ཅིག་ཞུ་ཡ་ཡིན། ཨ་ནི་དགེ་བཤེས་ལགས་ཀྱིས་ད་ཅིག་བཤད་ཡ་ཆ་ཚང་ངས་འདི་ན་དྲངས་བསྡད་མ་དགོས་པ་བྱས། བརྙན་ཐུང་དངོས་གཞི་དེ་ད་ངས་ཀྱི་སང་ཉིན་སང་ཉིན་མ་བྱུང་བ་ཡིན་ན་གནངས་ཉིན་ཀ་གཟའ་པ་སངས་དགོང་དག་ཆུ་ཚོད་12་ནང་ཚུད་ལ་རྣམ་པ་ཚོ་དྲ་ཐོག་ལ་ཕུལ་ཐུབ་ཡ་བྱེད་ཀྱི་ཡིན། འོ་དེ་ཁས་ལེན་ཞུ་ཡ་ཡིན་རོ། ད་གང་ལྟར་དགེ་བཤེས་ལགས་ཀྱིས་ཡའི་ཁོ་རང་པ་ཧང་སང་དགོས་ཡ། ད་སྔར་གོ་མ་མྱོང་ཡ་གི་བློ་སྐྱེད་གསར་པ་ཞེ་པོ་ཅིག་འདུག་སྤྱིར་བཏང་ང་ཚོ་རིག་གནས་ག་འདྲས་སེ་སྦྱང་དགོས་ཀྱི་ཡོད་མེད། ད་ནང་བཞིན་གྲྭ་པ་མཚན་ཉིད་ལྟ་མཁན་དགེ་འདུན་པ་གཅིག་ངོས་ནས་བཤད་པ་ཡིན་ན། ཨ་ནི་རིག་གནས་ག་འདྲས་སེ་སྦྱང་དགོས་ཀྱི་ཡོད་མེད། ད་དེ་འདྲའི་སྐོར་ལ་ཞིབ་ཅིང་ཕྲ་བ་དཔེ་གོ་བདེ་པོ་ཁ་གསལ་པོ་ཞེ་པོ་ཅིག་གསུངས་གནང་སོང་། དེ་འདྲ་ཡོད་དུས་འདི་བརྙན་དེ་ད་ངས་གོང་དུ་ཞུས་པ་ནང་བཞིན་སང་ཉིན་མ་བྱུང་བ་ཡིན་ན་སང་ཉིན་གཟའ་ཕུར་བུ་བྱས། སང་ཉིན་གཟའ་མ་བྱུང་བ་ཡིན་ན་གང་ལྟར་གནངས་ཉིན་ཀ་གཟའ་པ་སངས་དགོང་དག་ཆུ་ཚོད་12་ནང་ཚུད་ལ་ཨ་ནི་རྣམ་པ་ཚོ་ལ་ཡ་ཕུལ་ཐུབ་ཡག་གི་འདུག་སེ་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་རྣམ་པ་ཚོ་བརྙན་དེ་ད་ལྟ་ངས་ཀྱི་གསལ་བསྒྲགས་བྱེད་ཡག་གི་བརྙན་དེ་རེད། ཨ་ནི་གཟའ་པ་སངས་དགོང་དག་ཆུ་ཚོད་12་ནང་ཚུད་ལ་ཡ་ཕུལ་ཐུབ་པ་བྱེད་ཀྱི་ཡིན་ཟེར་ཡག་གི་བརྙན་ཐུང་དེ་རྣ་བར་འགྲོ་བ་ཡིན་ན། བརྙན་ཐུང་འདི་ཉིད་གཉིས་དེ་རྣ་བར་འགྲོ་བ་ཡིན་ན། ཨ་ནི་སོ་སོ་གཅིག་པུ་གཟིགས་ཏེ་མ་བཞག་པ་བྱས། མི་གཞན་ལ་གང་མང་མང་ཅིག་ཕན་སེམས་ཀུན་ནས་བསླངས་བྱས། ཨ་ནི་བརྒྱུད་སྐུར་གནང་རོགས་གནང་ཟེར་བྱས་བྱས། འོ་དེ་གུས་པའི་ངོས་ནས་འདུག་སེ་རེ་འདུན་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ཚང་མ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཆོག་པ་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་།